བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་27་དང་ཕྱི་ལོ་2017་ལོའི་ཟླ་བ་5་པའི་ཚེས་པ་23་གཟའ་མིག་དམར་ཉིན་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཌོག་ཊར་ཨམ་བེད་ཀར་ལགས་ཀྱི་འཁྲུངས་སྐར་ཐེངས་125་པའི་མཛད་སྒོར་བླང་དོར་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཕེབས་འབྱོར་བྱུང་བ། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ནང་ཁུལ་སིལ་སྤོལ་འགྲན་བསྡུར་འགོ་བཙུགས་པའི་སྐོར་དང་། ས་ག་ཟླ་བ་ངོ་སྤྲོད་བཅས་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྦེང་ལོར་གྲོང་ཁྱེར་ནང་མངའ་སྡེའི་སྤྱི་ཚོགས་བདེ་དོན་ཡར་རྒྱས་ཚན་པས་གོ་སྒྲིག་གནང་བའི་སྐུ་ཞབས་བྷིམ་རའོ་རམ་ཇི་ཨམ་བེད་ཀར་མཆོག་གི་འཁྲུངས་སྐར་དུས་ཆེན་ཐེངས་125་པའི་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་མཛད་སྒོ་དང་འབྲེལ་བའི་བཀའ་སློབ་སྩལ་བ་དང་། གང་ཉིད་ཀྱིས་ལྗགས་རྩོམ་མཛད་པའི་བྱམས་པ་དང་བརྩེ་བ་ཞེས་པའི་དཔེ་དེབ་ཀ་ན་ཌའི་སྐད་ཐོག་ཕབ་བསྒྱུར་ཞུས་པ་ཞིག་ཀྱང་དབུ་འབྱེད་མཛད་ཡོད་པ་རེད། ༸གོང་ས་མཆོག་གིས་སྐུ་ཞབས་ཨམ་བེད་ཀར་ལགས་ཀྱི་མཛད་རྗེས་ཁག་ལ་རྗེས་དྲན་དང་སྦྲགས། ཁོང་གི་རྗེས་འཇུག་ཚོས་དེང་དུས་ཀྱི་ཤེས་ཡོན་ལ་སློབ་སྦྱོང་བྱས་ནས་རྗེས་ལུས་མ་ཐེབས་པ་ཞིག་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། མཛད་སྒོ་དེའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སི་ཏཱ་ར་མ་ཡ་སོགས་རྒྱ་གར་གཞུང་གི་གནད་ཡོད་མི་སྣ་ཁག་ཅིག་ཀྱང་ཕེབས་ཞུགས་གནང་འདུག་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་དེ་རིང་གི་མཛད་འཕྲིན་སྐོར་ལ་ངོ་སྤྲོད་གནང་དོན། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཙོ་བོ་འདྲ་བོ་འདི་ཨ་ནི་དེ་ག་རེ་ཟེར་དགོས་རེད། ད་ང་རང་ཚོ་ནང་ཆོས་ནང་ལ་ཡ་གྲུབ་མཐའ་མང་པོ་དང་ཅིག་འདི་འདྲའི་གི་ཨ་ནི་ཅིག་ལྟ་བ་མི་འདྲ་བ་མང་པོ་ཡོད་དེ། ཡིན་ན་ཡང་ཨ་ནི་བཅོམ་ལྡན་འདས་ཀྱིས་ཅིག་འདི་འདྲའི་གསུང་བ་དེ་ཨ་ནི་གདུལ་བྱ་སོ་སོ་གི་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་སེམས་ཅན་གྱི་མོས་པ་དང་ཁམས་དང་ཨ་འདི་འདྲའི་ལ་ཡ་བརྟེན་ནས་གང་ལྟར་ཡང་ལྟ་གྲུབ་མང་པོ་འདི་འདྲ་ཅིག་ནང་ཆོས་ནང་ལ་ཡིན་ན་ལྟ་གྲུབ་མང་པོ་ཡོད་རེད། ད་ནང་བཞིན་ང་ཚོ་ཆོས་ལུགས་ནང་ལོགས་ལ་ཡ་ཁོ་ལྟ་གྲུབ་དེ་འདྲ་མ་འདྲ་ཡོང་སྲིད་རེད། ཡིན་ན་ཡང་གཙོ་བོ་བསླབ་བྱ་འདི་ཆོས་ལུགས་ག་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་བྱམས་སྙིང་རྗེ་ཉམས་ལེན་དགོས་པ་དང་ཨ་ནི་བཟོད་བསྲན་དགོས་པ་དང་ཨ་ནི་ཅིག་འདོད་ཆུང་ཆོག་ཤེས་ད་ག་ནང་བཞིན་ཚུལ་ཁྲིམས་ཉམས་ལེན་བྱེད་ཡ་འདི་ཨ་ནི་ཆོས་ལུགས་ག་འདྲ་ཅིག་ཡིན་པ་ཡིན་ན་དེའི་ནང་ལ་ཡ་ཞིབ་ཕྲ་གནང་གི་འདུག་ཡོད་རེད་ཟེར་བྱས་འདུག་བཀའ་གནང་སོང་། ཨ་ནི་ད་དེ་ནས་ནི་ཨ་མེ་རི་ཀ་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་རིགས་དམའ་བའི་གི་ཨ་ནི་ཅིག་འདི་འདྲའི་གི་ཐོབ་ཐང་ཐོག་ལ་ཡ་ཨ་ནི་ཅིག་ཌོག་ཊར་ཨམ་བེད་ཀར་ཆ་བཞག་པ་ཡིན་ན་ཨ་ནི་ཅིག་དེའི་ཐོག་ལ་ཡ་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ཁོ་རང་གི་ད་ཅིག་རྩོད་ལེན་བྱས་བྱས་ཨ་ནི་དེའི་ཐོག་ལ་ཡ་ད་ཅིག་དྲང་བདེན་རག་ཡ་གི་ཨ་ནི་དཀའ་ལས་མང་པོ་བརྒྱབ་ཡོད་རེད། ཨ་ནི་རྒྱ་གར་ཆ་བཞག་པ་ཡིན་ན་ད་ཅིག་ཨམ་བེད་ཀར་གི་ཨ་ནི་ཅིག་རྩ་ཁྲིམས་ཀྱི་གཏན་འབེབས་བྱེད་མཁན་ཡིན་མཁན་ཅིག་མེས་པོ་དམ་པ་ཅིག་ཡིན་དུས་ཀ་ནས་ཨ་ནི་ཁོ་རང་ངོས་ནས་ཡིན་པ་ཡིན་ན། ཅིག་ག་རེ་ཟེར་དགོས་རེད། ད་དུས་རབས་20་པའི་འདིའི་ནང་ལོགས་ལ་ཡ་ཨ་ནི་ནང་པའི་ཆོས་འདི་ད་ག་འདྲ་རྒྱ་གར་ནང་ལ་ཉམས་བསྡད་པ་འདི་ཨ་ནི་ཅིག་སླར་གསོ་བྱེད་ཡ་ལ་ཁོ་རང་གི་བྱས་རྗེས་ཆེན་པོ་བཞག་ཡོད་རེད་ཅེས་བྱས་འདི་འདྲའི་བཀའ་སློབ་གནང་སོང་། མཛད་སྒོ་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་ད་ལྟ་Love and Compassion ཟེར་ཡ་དེ་ཀ་ན་ཌ་ཐོག་ནས་ཚུར་བསྒྱུར་བྱས་ཨ་ནི་དེ་མ་ད་ད་རིང་ཚོགས་བཅར་བ་ཚང་མ་ལ་འགྲེམས་སྤེལ་ཞུ་ཐུབ་ཡ་བྱས། ཨ་ནི་ཅིཕ་མི་ནིས་ཊར་གི་ཚབ་བྱས་བྱས་ཨ་ནི་ཀ་ན་ཊ་ཀ་གི་མི་མང་དང་ཨ་ནི་གཞུང་གི་སྐུ་ཚབ་བྱས་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཆེ་བསྟོད་ཀྱི་ཐོག་ནས་ཡ་ཨ་ནི་འདུག་གཟེངས་རྟགས་འདུག་གནང་སོང་། ད་ཚོགས་ཁང་ནང་ལོགས་ལ་ཡ་ཧ་ལམ་མི་2000་ལྷག་ཅིག་འདུག་འཛོམས་ཤག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦེང་ལོར་ནང་གི་མཛད་འཕྲིན་ཁག་གྲུབ་རྗེས་རྒྱལ་ས་ལྡི་ལིར་ཉིན་གྲངས་གཉིས་རིང་མཛད་འཆར་ཡོད་པ་རེད། དེ་ནས་ཚེས་པ་27་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་དང་། སྤྱི་ཟླ་6་པའི་ཚེས་པ་5་ནས་7་བར་ཉིན་གྲངས་གསུམ་གྱི་རིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་མཛད་རྒྱུ་རེད་འདུག་ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་ཆོས་འབྲེལ་མཛད་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དེང་སྐབས་ཨ་རིར་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་པ་ལྟར། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་དུ་མི་སྣ་མཇལ་འཕྲད་ཀྱི་ལས་རིམ་ཁག་ལེགས་གྲུབ་རྗེས། ཁ་སང་ཚེས་པ་22་ཉིན་གྲོང་ཁྱེར་ནིའུ་ཡོག་ནས་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་འབྱོར་བྱུང་ཡོད་པ་རེད། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་དང་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་བཅས་ཀྱིས་ཕེབས་བསུ་ཞུས་འདུག་ཁུལ་དེར་ལས་རིམ་གཙོ་བོ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དང་གཞུང་གི་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་དང་། སྲོལ་རྒྱུན་ཐེབས་རྩ་ཁང་དུ་བོད་དོན་སྐོར་ལ་གསུང་བཤད་གནང་རྒྱུ་བཅས་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ནང་ཁུལ་སིལ་སྤོལ་འགྲན་བསྡུར་ཁ་སང་ནས་འགོ་བཙུགས་ཡོད་པ་རེད། རྩེད་འགྲན་འགོ་འཛུགས་སྐབས་དཔལ་ལྡན་སྲིད་ཚབ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་དབུས་མཛད་གཙོ་ཁག་ཅིག་ཕེབས་འདུག་སིལ་སྤོལ་འགྲན་བསྡུར་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གི་བུའི་རྩེད་འགྲན་རུ་ཁག་10་དང་བུ་མོའི་རུ་ཁག་གཉིས་བཅས་འདུག་མཐའ་མའི་འགྲན་བསྡུར་དེ་ཕྱི་ཟླ་6་པའི་ཚེས་པ་9་ཉིན་རེད་འདུག་ བདུན་ཕྲག་འདིའི་གཟའ་པ་སངས་ཉིན་ནས་བོད་ཟླ་བཞི་པ་འགོ་བཙུགས་ཀྱི་ཡོད་པ་རེད། ལོ་ལྟར་བོད་ཟླ་བཞི་པ་འདི་བཞིན་ས་ག་ཟླ་བ་ཞེས་ཟེར་ཞིང་། ཟླ་བ་འདིའི་ནང་དཀར་པོ་དགེ་བའི་ལས་གནང་ན་བྱིན་རླབས་དང་ཕན་ཡོན་ཧ་ཅང་ཆེན་པོ་ཡོད་པ་རེད། བོད་ལ་ཆ་མཚོན་ན་གདན་ས་ཁག་གཙོ་བོ་བྱས་པའི་བོད་ཀྱི་དགོན་སྡེ་ཁག་གི་ནང་རྟེན་གཙོ་ཡོངས་རྫོགས་ལ་ས་ག་ཟླ་བའི་མཆོད་སྤྲིན་ཞེས་ཞལ་གསེར་སྤྱན་འབྱེད་དང་། མཆོད་འབུལ་སྙན་དར་སོགས་རྒྱ་ཆེན་པོ་གནང་སྲོལ་ཡོད་པ་རེད། དེ་རིང་ང་ཚོས་ས་ག་ཟླ་བའི་ངོ་སྤྲོད་ལས་རིམ་ཞིག་གཟིགས་འབུལ་ཞུ་གི་ཡིན། སྟོན་པ་བཅོམ་ལྡན་འདས་ཀྱི་སྤྱིར་བཏང་ཨ་ནི་བས་ད་མཛད་པ་ལ་མཐའ་དང་མུ་མེད་པའི་མཛད་པ་ཅིག་ཡོད་པ་རེད། ག་རེ་ལབ་པ་ཡིན་ན་སེམས་ཅན་གྱི་ཁམས་དང་མོས་པ་ལ་མཐའ་མེད་པ་ཅིག་ཡོད་པ་ཡིན་དུས། དེ་དང་འཚམས་པའི་མཛད་པ་དེ་ལ་ཡང་མཐའ་མེད་པ་ཞིག་ཆགས་འགྲོ་གི་ཡོད་རེད། ད་དེའི་ནང་ལོགས་ནས་ད་འཛམ་བུ་གླིང་ལ་ཕལ་ཆེར་ཨ་ནི་མཛད་པ་12་ལ་སོགས་པ་མཛད་ཡ་དེ་འདྲའི་ཅིག་གནང་ཡོང་དུས། ད་དེ་འདྲའི་གི་ཨ་ནི་ཅིག་གི་ད་མཛད་པ་ཅིག་བསྐྱངས་ཡོད་པ་བྱས། ད་མཛད་པ་དེའི་ནང་ནས་ཀྱང་ཨ་ནི་ཅིག་ད་མངོན་པར་རྫོགས་པར་སངས་རྒྱས་པའི་ད་ཅིག་གི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་ཟེར་དུས། ད་མཛད་པ་དེའི་ནང་ནས་ཀྱང་ད་གལ་ཆེ་ཤོས་ཅིག་དང་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ནམ་རྒྱུན་གསུང་ཡ་དེ་ལ་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་དེ་ལ་ཡ་ད་མཛད་ཆེན་ཟེར་དགོས་རེད་བ། ད་མཛད་པ་དེ་ལ་གཙོ་བོ་འདྲ་བོ་དེ་ད་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་དེ་གཅིག་བྱས། དེ་ནས་ཅིག་གི་སྐུ་བལྟམས་པའི་མཛད་པ་དེ་གཅིག་བྱས། དེ་ནས་མར་བྱས་བྱས་ཨ་ནི་རིམ་པས་རིམ་པས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་བྱས། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་མཛད་པ་དེ་ནས་ཡར་བྱས་ནས་ཨ་ནི་ཅིག་གི་ད་ཆོས་ཕྱོགས་ཀྱི་ཐོག་ལ་ཡང་དཀའ་སྤྱད་དཔག་ཏུ་མེད་པ་མཛད་ནས་ཨ་ནི་ཅིག་མངོན་པར་རྫོགས་པར་སངས་རྒྱས་པའི་དེ་ནས་ཅིག་མཛད་པ། ད་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེའི་གི་རྗེས་སུ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། དེ་དང་འབྲེལ་ནས་ཨ་ནི་ཆོ་འཕྲུལ་རྣམ་པ། ད་ཆོ་འཕྲུལ་གྱི་ཐོག་ནས་ཨ་ནི་ཆོ་འཕྲུལ་གྱི་མཛད་པ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་གི་ད་ཐ་མ་དེ་ད་སྐུ་མྱ་ངན་ལས་འདས་པའི་ད་མཛད་པ་རེད་བ། ཨ་ནི་གཞན་ཡང་ད་ལྟ་ཅིག་མཛད་པ་ཅིག་ཡོད་རེད། འོ་འདུག་བྱས་ནས་གང་ལྟར་ད་མཛད་ཆེན་མང་པོ་ཅིག་བརྩི་གི་ཡོད་རེད། ད་མཛད་ཆེན་མང་པོ་དེ་ང་རང་ཚོ་ཟླ་བ་ལ་མར་སྦྱར་ཡོང་དུས། ད་ལྟ་ང་རང་ཚོ་བོད་པའི་མར་གསུང་སྟངས་གཞི་བཞག་བྱས་ན། བོད་ཟླ་དང་པོའི་ཚེས་པ་1་ནས་ཚེས་པ་15་བར་དུ་ཆོ་འཕྲུལ་གྱི་ཨ་ནི་དུས་ཆེན་གྱི་མཛད་པ་བྱས། ད་ཆོ་འཕྲུལ་དུས་ཆེན་བརྩིས། ད་མཛད་པ་དེ་དང་འབྲེལ་ནས་ཨ་ནི་ཆོ་འཕྲུལ་དུས་ཆེན་བརྩིས། བོད་ཟླ་དང་པོའི་ཚེས་པ་15་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ད་སྐུ་བལྟམས་པའི་མཛད་པ་ཟེར་དེ་བྱས། ད་བོད་ཟླ་བཞི་པའི་གི་ཨ་ནི་ད་ཚེས་པ་8་དེ་ལ་ཨ་ནི་རབ་ཏུ་བྱུང་བའི་མཛད་པ་དེ་བྱས། བོད་ཟླ་བཞི་པའི་ས་ག་ཟླ་བ་རེད་བ། བོད་ཟླ་བཞི་པའི་གི་ཚེས་པ་ཨ་ནི་དེ་15་དེ་ལ་ཡུམ་གྱི་ལྷུམས་སུ་ཞུགས་པ་ཟེར་ཡ་གི་དེའི་མཛད་པ་དེ་དང་གཅིག་མཛད་པའི་དུས་ཆེན་གཅིག་དང་གཅིག་དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་ཟེར་ཡ་གི་དུས་ཆེན་དེ་དང་གཅིག་དེ་ནས་མྱ་ངན་ལས་འདས་པའི་མཛད་པ་ཞེས་པའི་དུས་ཆེན་གཅིག་དང་གཅིག་བྱས་ནས་དུས་ཆེན་གསུམ་འཛོམས་གཅིག་ཆགས་ཀྱི་ཡོད་རེད། ད་ས་ག་ཟླ་བ་ཁོ་རང་ཟླ་བ་ཡོངས་རྫོགས་བརྩིས་ན། ཚེས་པ་8་ལ་རབ་ཏུ་བྱུང་བའི་མཛད་པ་དེ་ཡང་ཚུད་ཀྱི་ཡོད་དུས་མཛད་ཆེན་བཞི་ཟླ་བ་གཅིག་གི་ནང་ལ་སླེབས་ཡོད་དོ། དེ་ཟེར་ཡོང་དུས་ད་ཟླ་བ་དེ་དཔེ་མ་སྲིད་ཀྱི་ད་སྟོན་པའི་ཅིག་མཛད་པ་མང་པོའི་ནང་ནས་མཛད་ཆེན་བཞི་འཛོམས་བསྡད་པའི་ཨ་ནི་ཟླ་བ་ཆགས་ཀྱི་ཡོད་དུས། ཨ་ནི་དེ་བས་ད་སྲུང་བརྩི་ཞུ་ཡ་དང་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཅིག་འོ་དེ་འདྲ་ཅིག་ཡིན་པ་འདྲ་བསམ་གྱི་འདུག་ལགས། ཨ་ནི་འོ་རེད། དགོངས་དག་དེ་ནས་དེའི་གཞུག་གུ་དེ་ལ་བོད་ཟླ་དྲུག་པའི་ཚེས་པ་4་ལ་ཨ་ནི་ཆོས་འཁོར་གྱི་དུས་ཆེན་གཅིག་བྱས། ད་ང་ཚོ་ཟླ་བ་བཞི་སོང་འགྲོ་རེད་བ། དེ་ནས་དེའི་གཞུག་གུ་དེ་ལ་ཡ་བོད་ཟླ་དགུ་པའི་ཡིན་པ་ཡོད། ཚེས་པ་22་མ་རེད་པས། འོ་དེ་འདྲས་གཅིག་ལ་ཡ་ཨ་ནི་ག་རེ་ཡིན་གོ། མཛད་ཆེན་གཅིག་འཁེལ་གྱི་ཡོད་རེད་བ། འདུག་བྱས། འོ་འདུག་བྱས་ནས་ཨ་ནི་ཟླ་བ་ལ་ཡ་བགོས་ཡོང་དུས་དེ་འདྲས་རེད་གསུངས་འདུག་ཨང་། སྤྱིར་བཏང་ད་ས་ག་ཟླ་བ་འདི་གཅིག་གི་རྩ་ཆེན་པོ་བརྩི་དགོས་ཡ་གི་དམིགས་བསལ་གྱི་རྒྱུ་མཚན་འདྲ་ག་རེ་ལ་རེད། ད་ད་གིན་ཞུས་པ་ནང་བཞིན་ཕྱོགས་གཅིག་ནས་ས་ག་ཟླ་བ་དེ་ལ་མཛད་ཆེན་བཞི་བྱས། ད་མཛད་ཆེན་བཞི་གི་ནང་ནས་ཨ་ནི་ད་ཚེས་པ་15འི་གི་ད་དུས་ཚོད་དེ་ལ་ཨ་ནི་གཅིག་གི་ད་ཡུམ་གྱི་ལྷུམས་སུ་ཞུགས་པ་དང་གཅིག་ཨ་ནི་ད་སངས་རྒྱས་པ་དང་གཉིས། མྱ་ངན་ལས་འདས་པ་གསུམ་བྱས། དེའི་ནང་ནས་ད་སངས་རྒྱས་པ་ཟེར་དེ། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་འཛམ་བུ་གླིང་ལ་ཕེབས་པའི་མཛད་པ་མཛད་ཀྱི་དགོས་པ་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ཡང་ཐོག་མར་ཨ་ནི་རང་གི་ཐུགས་རྒྱུད་ཀྱི་ད་གཤིས་ཀའི་འགྲོ་སྟངས་ལ་ཡང་གཟིགས་ཡོང་དུས། ཨ་ནི་ཅིག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་ཚོར་བ་དགོངས་པ་ཅིག་ཡོད་པ་བྱས། དེ་འདྲའི་གི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་ཚུལ་འམ་དགོངས་པ་ཅིག་གཞི་ལ་བཞག་པའི་ཐོག་ནས་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ཤེས་ཅིག་ག་རེ་འདུག་བས། ཨ་ནི་གཉིས་ནས་དེ་ཐབས་ཤེས་ཡོད་རེད་ཡོད་མ་རེད། དེ་གས་དེ་ཤེས་རབ་ཀྱིས་དཔྱད་ནས་ཐབས་ཤེས་ཡོད་པ་ཅིག་ཕར་གཟིགས་ནས། ཨ་ནི་བདེན་པ་བཞི་རེད། རྟེན་འབྲེལ་12་རེད། ད་གང་ལྟར་ཐེག་དམན་གྱི་ཨ་ནི་གཞུང་ནས་གསུངས་བཞག་པའི་ཨ་ནི་བདེན་བཞིའི་ཆོས་ཚུལ་གྱི་གཞི་རྟེན། དེའི་སྒང་ལ་ཡ་ཨ་ནི་ཐེག་པ་ཆེན་པོ་མདོ་ཕྱོགས་ནས་གསུངས་བཞག་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་། ཨ་ནི་ཕར་ད་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཕྱིན་པ་དེ་གའི་ཉམས་ལེན། དེ་ཡང་ཨ་ནི་དེ་ནས་ཕར་རིམ་པས་བྱས་ནས་ཨ་ནི་གསང་སྔགས་ཀྱི་ཨ་ནི་ཆོས་ཀྱི་ད་སྣོན་པའི་སྐྱོན་བྱས། གང་ལྟར་རྒྱུད་སྡེ་བཞི་ནས་གསུངས་བཞག་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་གྱི་ཉམས་ལེན། དེ་གས་ཚང་མ་འདུག་སེ་གནང་ནས་མཐའ་མ་དེ་ལ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་རེད་བ། ད་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པ་ཡིན་དུས། ཨ་ལས་ད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་ཡོད་མཁན་ཅིག་གིས་དངོས་གནས་བདེ་སྐྱིད་མཐར་ཐུག་པ་ཅིག་སྒྲུབ་ཡ་ཅིག་དང་སྡུག་བསྔལ་རྩ་བ་ནས་མེད་པ་བཟོ་ཡ་ཅིག་ཏན་ཏན་འདུག་བྱས་ནས་ཉམས་མྱོང་རང་གི་ཐོག་ནས་མངོན་སུམ་གྱིས་གྲུབ་པ་ཅིག་ཆགས། དེ་ཡིན་དུས་ཨ་ནི་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ཅིག་མ་བུ་གཅིག་པ་ལྟ་བུའི་ཨ་ནི་ཅིག་བྱམས་པ་དང་བརྩེ་བ་ཨ་ནི་ཡོད་པ་ཡིན་ཙང་། འོ་ད་དེ་འདྲའི་ཆོས་ཚུལ་དེ་སེམས་ཅན་གཞན་ལ་ཡང་སྟོན་དགོས་ཀྱི་འདུག་ཟེར་ནས་སྟོན་ནས་སེམས་ཅན་དེ་གའི་དེ་ཡང་མཐའ་མ་སྡུག་བསྔལ་མཐའ་དག་ལས་བྲལ་ནས་སངས་རྒྱས་ས་ལ་འགོད་ཡ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་མཛད་པ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་སངས་རྒྱས་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་བཅོམ་ལྡན་འདས་རང་ཉིད་སངས་རྒྱས་དེ་ཡང་ངོ་མཚར་ཆེན་པོ་རེད་ལ། དེའི་ཐོག་ནས་སེམས་ཅན་རྣམས་སངས་རྒྱས་ཀྱི་ས་ལ་འགོད་ཡ་ཅིག་གི་དེ་འདྲའི་དེ་ཡང་སངས་རྒྱས་ཟེར་ཡ་གི་ད་གང་ལྟར་གོ་འཕང་དེ་གནད་འགག་ཞེ་པོ་ཅིག་ཡིན་པ་དེ་ད་སངས་རྒྱས་ཀྱི་ཆོས་ཀྱི་དམིགས་ཡུལ་དགོས་པ་མཐར་ཐུག་དེ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ས་ག་ཟླ་བའི་ཚེས་པ་15་དེ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་གཅིག་དང་འབྲེལ་བའི་ཚེས་པ་15འི་དུས་དེ་ཆགས་བསྡད་ཡོད་པ་ཡིན་དུས། ཨོ་ད་དེ་དུས་དེ་དམིགས་བསལ་གྱི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ད་དུང་འདི་ལ་ཡང་བཅོམ་ལྡན་འདས་ཁོ་རང་རང་བྱས་ཡིན་ན། ས་ག་ཟླ་བའི་ཚེས་པ་14་གི་དགོང་དག་ཨ་ནི་སྲོད་ལ་བདུད་བཏུལ། ས་ག་ཟླ་བའི་ཚེས་པ་14་གི་དེ་ནི་མཚན་ཨ་ནི་ཆུ་ཚོད་12་དང་པོ་དེ་བ་དགུང་ལ་མཉམ་པར་བཞག་དེ་ནས་ས་ག་ཟླ་བའི་གི་ཚེས་པ་15འི་གི་ཐོ་རངས་ཨ་ནི་ཅིག་གི་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་ནས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་དེ་འདྲ་ཅིག་ད་མཛད་དེ་འདུག་བ། ད་ལྟ་དུས་ཚོད་བརྩི་ཡས་དེ་ཁ་ཅིག་ཚེས་པ་1་ནས་15་བར་དུ་བརྩི་ཡས་དང་། ཡང་ཁ་ཅིག་ཟླ་བ་འདི་ཆ་ཚང་བརྩི་དགོས་ཀྱི་ན་ག་འདྲ་ཡིན། ད་སྤྱིར་བཏང་ནས་ས་ག་ཟླ་བ་ལབ་ན་ད་ཟླ་བ་ཆ་ཚང་བརྩི་རྒྱུ་བྱས། ད་ས་ག་ཅིག་གི་ས་ག་ཟླ་བ་ཟེར་དུས་ཟླ་བ་ཆ་ཚང་ཅིག་བརྩིས་ནས་ཉམས་ལེན་འདུག་སེ་བྱེད་ཡ་གཅིག་དང་། ད་གལ་ཏེ་འདི་ཆ་ཚང་ཅིག་མ་ཡོང་བ་ཡིན་ན་ཡང་ཨ་ནི་ཚེས་པ་8། 10། 14། 15། འདི་བཞི་པོ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་གནང་དགོས་ཡ་གཅིག་དེ་འདྲ་ལ། སྤྱིར་བཏང་ད་ཟླ་བ་འདི་ཅིག་གི་ས་ག་ཟླ་བ་ཟེར་དེ་ད་ལྟ་བོད་བརྒྱུད་ནང་བསྟན་གཅིག་པུ་གིས་བརྩིས་གནང་གི་ཡོད་ན་ཞིག་ཡང་འཛམ་བུ་གླིང་གི་ནང་པ་ཡོངས་རྫོགས་ཀྱིས་ཉམས་ལེན་གནང་དགོས་རེད། ལགས་རེད། ད་ས་ག་ཟླ་བའི་གི་ཚེས་པ་15་ངོས་འཛིན་བྱེད་སྟངས་ད་གིན་ཞུས་པ་ནང་བཞིན་མི་འདྲ་བ་གཉིས་ཡོད་རེད་དེ། གང་ལྟར་ཟླ་བ་འདི་ས་ག་ཟླ་བ་རེད་ཟེར་ལབ་པ་ཡིན་ན། དེའི་ཟླ་བ་འདི་དང་གཅིག་དེའི་གི་ཚེས་པ་15་དེ་ཨ་ནི་ད་བཅོམ་ལྡན་འདས་ཀྱི་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་ཡིན་པ་ངོས་འཛིན་གཅིག་གྱུར་རེད། དེ་འདྲ་ཡིན་པ་ཡིན་དུས་བོད་བརྒྱུད་ནང་བསྟན་ཙམ་མ་ཡིན་པའི་ནང་པ་སྤྱི་ཡོངས་ཀྱིས་གང་ལྟར་ས་ག་ཟླ་བ་དེ་ལ་ད་ཞེ་པོ་ཅིག་གི་ད་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཡ་ཅིག་ད་མ་གཞི་ནང་པ་ཡོངས་རྫོགས་ཀྱིས་རང་གི་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་དེ་སོ་སོའི་གི་ད་སོ་སོ་ལ་ཡ་ད་འདི་ཕྱི་ཀུན་ལ་ཡ་ལམ་སྟོན་བྱེད་མཁན་གྱི་ནང་ནས་མཆོག་ཏུ་གྱུར་པའི་སྟོན་པ་ཅིག་དང་། ད་དངོས་གནས་ཐ་སྙད་བེད་སྤྱོད་བཏང་ཡིན་ན་བླ་མ་ཡོད་ན་མེད་ན་ད་ཁོང་རེད། དེ་ཡིན་དུས་དེ་ཡི་ཨ་ནི་མཛད་པ་སྤྱི་དང་ལྷག་པར་སངས་རྒྱས་པའི་མཛད་པ་རེད་ཟེར་དུས་ནང་པ་ཡོངས་རྫོགས་ཀྱིས་ཞེ་པོ་ཅིག་བརྩི་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ང་ཚོའི་ཉིན་རེའི་གསར་འགྱུར་ཁག Tibet Online.tv་དང་། YouTube དང་Facebook་ངོ་དེབ་བཅས་ཀྱི་ཐོག་ནས་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་སྐད་ཡིག་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་དང་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3་པའི་ཚེས་28་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ཐ་སྐར་དང་སྤྱི་ཟླ་5་པའི་ཚེས་24་ཡིན་ཅིང་འབྱུང་འཕྲོད་ནི་ཆུ་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཚེ་འགུག་བྱེད་ཡག་དང་རྩོད་རྙོག་འདུམ་འགྲིག་བྱེད་ཡག་གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་ཡག་བུ་ལོན་འཇལ་བ། གོས་གསར་གྱོན་ཡག་དང་སྐྲ་བྲེག་པ། ཁྱི་ཉོ་བ་སོགས་ལ་ངན་པ་དང་། ལྷག་པར་དུ་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་མི་རུང་བ་དང་། ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་དོགས་པ་སྲིད་ལ། དེ་ཉིད་དགའ་ཉེ་དང་བཤེས་གཉེན་སོགས་དང་མི་མཐུན་འབྱུང་ཉེན་ཡོད་པས་ཡིད་གཟབ་བྱེད། ཡིན་ན་ཡང་བོད་ཟླ་གསུམ་པའི་མར་ངོའི་གསོ་སྦྱོང་གི་ཉི་མ་ཡང་ཡིན་པས། དགེ་བསགས་སྡིག་སྦྱོང་བྱེད་རྒྱུར་དུས་བཟང་ཞིག་ཀྱང་ཡིན་པ་དང་། དེར་བརྟེན་དགོང་ཇ་ཚུན་ཆད་བྱེད་ཐུབ་ན་དགེ་བའི་རྒྱུར་དམིགས་བསལ་ཆེ་བ་མདོ་རྒྱུད་ཀྱི་གཞུང་དུ་མ་ནས་གསུངས་ཡོད། ཐུགས་རྗེ་ཆེ།